ང་ཚོ་བོད་རྒྱ་ཞི་མོལ་ཟེར་བའི་གི་དབུ་མའི་ལམ་ད་ལྟ་བར་ང་ཚོ་ལ་གྲུབ་འབྲས་གང་ཡང་མ་ཐོན་པའི། བཀྲ་ཤིས་བདེ་ལེགས། ཐོག་མར་ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁུངས་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་ཀྱི་གནད་དོན་ཐོག་ལ་ཡང་དག་པའི་གི་ཅིག་ལངས་ཕྱོགས་གསལ་སྟོན་དགོས་པ། མིའི་རིགས་ཀྱི་ཐོབ་ཐང་ལ་དཔེར་ན་རང་བཙན་ལྟ་བུ་ང་ཚོས་གསལ་སྟོན་བྱས་ནས། དེ་ནས་གཉིས་པ་དེ་ད་ལྟ་ང་ཚོ་བོད་རྒྱ་ཞི་མོལ་ཟེར་བའི་གི་དབུ་མའི་ལམ་ད་ལྟ་བར་ང་ཚོ་ལ་གྲུབ་འབྲས་གང་ཡང་མ་ཐོན་པའི་འདི་ང་ཚོས་ཅིག་ངོས་འཛིན་གསལ་པོ་གནང་བྱས་ནས། ད་ང་རང་ཚོ་བོད་མི་ནང་ཁུལ་མགོ་སྐོར་གཏོང་ཡས་དེ་མཚམས་འཇོག་བྱས་བྱས་ནས། ཨ་ནི་མི་སྡེའི་སྤྱི་ཚོགས་སྤྱི་མཚུངས་ལྟར་ང་རང་ཚོ་གི་མི་རབས་གསར་པ་ལ་ཅིག་རེ་བ་གསར་པ་བསྐྲུན་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་དམངས་གཙོའི་ལམ་ལུགས་ལོ་10འི་གོང་གི་གནད་དོན་ལྟ་བུ་འདྲ་ཅིག་ད་ལྟ་ང་ཚོ་ཕྱིན་པ་དེ་ད་ང་ཚོ་ལ་ག་རེ་བྱས་ན་ཟེར་བ་ཡིན་ན། ལམ་ཁ་ཡག་ག་ཅིག་ད་ལྟའི་ཆགས་ཡོད་མ་རེད། དེ་ལས་སྐྱོ་ཅིག་ཆགས་ཡོད། དཔེ་ཆ་བཞག་ན། དཔེ་མཚོན་ཅིག་བཞག་པ་ཡིན་ན། ད་ད་ལྟའི་གི་ང་ཚོའི་ལས་ཐོག་སྲིད་སྐྱོང་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན། འཆར་གཞི་འཆར་སྣང་གང་ཡང་བརྒྱུད་ལམ་ཁག་ཏུ་ཅིག་འགྲེལ་བརྗོད་བྱེད་མི་དགོས། མི་མང་ལ་ཅིག་བཤད་མི་དགོས། ཨ་ནི་དེ་ཙམ་མ་ཚད། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། མི་མང་ནང་ནས་ཅིག་ད་འགན་ཁུར། མི་མང་ནང་ནས་ཅིག་ཕར་ཚུར་གཅིག་ལ་གཅིག་བརྒྱུད་ཀྱི་ད་སྲིད་སྐྱོང་ཅིག་འཆར་གཞི་འཆར་སྣང་གང་ཡང་མེད་ནས་སྲིད་སྐྱོང་དུ་ཡང་ཅིག་འོས་ད་ལྟ་འོས་བརྒྱ་ཆ་མཐོན་པོའི་ངོས་ནས་ཅིག་འོས་བླུག་མཁན་གྱི་བརྒྱ་ཆ་མཐོན་པོ་ཅིག་སླེབས་ཐུབ་ཀྱི་ཡོད་པ། དེ་ཚོ་ང་རང་ཚོ་གི་མི་མང་ལ་གོ་རྟོགས་མེད་པ་གཅིག་གཉིས་པ་དེ་ང་ཚོ་སྤྱི་ཚོགས་འདིའི་ནང་ལ་ཅིག་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་གྱི་རྣམ་པ་ཚོ་གིས་ཅིག་ས་འོག་དར་ཐག་འཐེན་གྱི་ཡོད་ན། གཅིག་ལ་གཅིག་བརྒྱུད་ཟེར་དེ་འདྲའི་གི་གནས་སྟངས་འདི་ད་མ་འོངས་པ་ལ་ང་ཚོའི་གི་གནས་སྟངས་འདི་སྐྱོ་ཤོས་ཅིག་མི་མང་གི་ངོས་འཛིན་བྱེད་ས་ཅིག་ཆགས་བསྡད་ཡོད་རེད། ངས་ད་ད་ལྟ་ཨོ་སི་ཁྲུ་ལི་ཡ་གི་ཁྱབ་ཁོངས་ཀྱི་མི་མང་གི་བསམ་ཚུལ་འདི་ངེས་པར་དུ་འཁྱེར་བྱས་ནས་གྲོས་ཚོགས་ནང་ལ་གླེང་སློང་བྱེད་ཐུབ་ཀྱི་རེད། མི་མང་གི་ད་ལྟ་ཨོ་སི་ཁྲུ་ལི་ཡ་ཨེ་ཤ་ཡ་གི་ཁྱབ་ཁོངས་ཀྱི་མི་མང་འདི་གའི་གང་གའི་གི་ཅིག་མ་འོངས་པའི་གི་ཕུགས་ཀྱི་མདུན་ལམ་འདི་ངས་གྲོས་ཚོགས་ནང་ལོགས་ལ་ངེས་པར་དུ་གླེང་སློང་བྱས། གཉིས་པ་དེ་གྲོས་ཚོགས་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་འདི་ང་ཚོའི་གི་ཁྱབ་ཁོངས་ཀྱི་མི་མང་དང་འབྲེལ་བ་དམ་ཟབ་བཟོས་བྱས། མ་འོངས་པ་ལ་ང་ཚོ་ཚང་མ་དམིགས་ཡུལ་ཡོད་པ་ཅིག་ལ་ཨ་ནི་ངས་ཁྲིད་ཐུབ་ཀྱི་རེད་བསམ་གྱི་ཡོད། ཨོ་སི་ཁྲུ་ལི་ཡ་གི་ཁྱབ་ཁོངས་ཆ་བཞག་པ་ཡིན་ན། ཨོ་སི་ཁྲུ་ལི་ཡ་ཡོད་རེད། ནིའུ་ཛི་ལན་ཡོད་རེད། ཨ་ནི་ཐེ་ཝན་ཡོད་རེད། ར་ཤི་ཡ་ཡོད་རེད། ཀོ་རི་ཡ་ཡོད་རེད། ཨ་ནི་འཇར་པན་ཡོད་རེད། འདི་ཚོ་ཚང་མའི་གི་ནང་ལོགས་ལ་ཚང་མའི་གི་མི་མང་གི་བསམ་འདུན་འདི་ངས་ཤེས་ཐབས་བྱས། ད་ཨ་ནི་སྐབས་དང་དུས་དང་བསྟུན་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་ཁྲིམས་སྒྲིག་གཞི་ལམ། ཁྲིམས་སྒྲིག་གཞིའི་ནང་ལ་གང་འཁོད་པ་དེ་ནང་བཞིན་གྱི་ང་ཚོའི་འབྲེལ་བ་ཡར་རྒྱས་ག་ཚད་བཏང་ཆོག་ག་ཚད་བྱེད་དགོས་འདུག་ན། དེ་སྐབས་དང་དུས་དང་བསྟུན་ནས་ངས་འབྲེལ་བ་བྱས་བྱས་ནས། ཨ་ནི་ས་གནས་ས་ཐོག་གི་ཅིག་ཨོ་སི་ཁྲུ་ལི་ཡ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་གཞུང་ནང་ལོགས་ལ་ག་ཚད་ཙམ་ཅིག་འབྲེལ་བ་བཞག་ཐུབ་ཀྱི་ཡོད་མེད་དེ་ཚོ་ངས་ཏན་ཏན་ཅིག་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག 2021ལོ་གི་ང་ཚོའི་གི་གྲོས་ཚོགས་ཚོགས་མི་ཐུབ་ཅིང་དཀའ་ངལ་འཕྲད་པ་དེ་གའི་གི་གནས་སྟངས་འདིའི་སྐོར་ཞུས་པ་ཡིན་ན། འདི་ང་ཚོ་ལ་སྤྱི་བཏང་གི་བསླབ་བྱ་ཙམ་ཅིག་མ་གཏོགས། འདི་ལ་ཅིག་དམིགས་བསལ་གྱི་དེ་ཡོད་མ་རེད། ག་རེ་ཟེར་ན། ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་ལོ་མང་རིང་འགན་ཐམས་ཅད་སྐུ་མདུན་གྱིས་འཁྱེར་བྱས་ལས་ཀྱི་སྣེ་མོ་ཡོད་མཁན་ཚང་མས་སྐུ་མདུན་གྱི་མཚན་སྙན་ལ་བལྟས་ནས་སོ་སོ་ཅིག་གནས་ཐབས་དང་སོ་སོའི་མཚན་སྙན་འཕེལ་ཡས་ཀྱི་འབད་བརྩོན་བྱས་པའི་རྐྱེན་གྱིས་ཨ་ནི་དེ་ང་ཚོ་དཀའ་ངལ་འདི་འཕྲད་པ་རེད། མ་འོངས་པ་ལ་མི་རབས་གསར་པ་ལ་ཅིག་ང་ཚོའི་མི་རབས་གསར་པ་རང་ལ་འགན་འཁྲི་ཡང་དག་པ་ཅིག་ང་ཚོའི་གི་ལངས་ཕྱོགས་གསལ་པོ་ཅིག་དང་ཁ་ཕྱོགས་གསལ་པོ་ཅིག་ཡོད་པ་ཡིན་ན། ཨ་ནི་གནད་དོན་འདི་ཚོའི་སྐོར་དེ་ཡོང་གི་མ་རེད་བསམ་གྱི་འདུག།